འཕྲིན་ཁང་གི་དྲ་སྣང་གི་བོད་ཀྱི་ལེ་ཚན་ལ་གསན་གཟིགས་གནང་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་ཆས་གསར་བ། དྲ་ལམ་གྱི་བོད་ཐོག་གླེང་གཞི་ཆེ་ཤོས། དྲ་ལམ་གྱི་བོད་དང་འབྲེལ་བ་གི་གནས་ཚུལ་སོགས་ངོ་སྤྲོད་ཞུ་ས་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། རིག་གནས་གསར་བརྗེ་གི་རྗེས་སུ་བོད་དུ་རྩོམ་རིག་དུས་དེབ་ཁག་ཅིག་བྱུང་བ་ཡིས། སྐབས་དེ་དུས་ཀྱི་མི་རྣམས་ལ་བོད་ཡིག་ཀློག་པ་གི་དུང་ཞེན་ཆེན་པོ་ཅིག་སློང་ཐུབ་ཡོད་ཅིང་། དུས་དེབ་དེ་ཚོ་ཡིན་ན་དཔེར་ན་སྦྲང་ཆར་དང་ལྷོ་ཁ་གི་རྩོམ་རིག་སྒྱུ་རྩལ་སོགས་རེད། ཉེ་བའི་ལོ་ཤས་ཀྱི་ནང་དུ་དྲ་རྒྱའི་བརྒྱུད་ལམ་དུ་རྩོམ་རིག་མང་པོ་སྤེལ་ས་ཡོད་ན་ཡང་། ད་དུང་སྔོན་མ་གི་དུས་དེབ་དེ་ཚོ་མུ་མཐུད་ནས་འདོན་སྤེལ་བྱེད་བཞིན་པ་མ་ཟད། ཉེ་བའི་ལོ་ཤས་ཀྱི་ནང་དུ་བོད་ཁུལ་དུ་རྩོམ་རིག་དུས་དེབ་ཧ་ལས་པ་མང་པོ་ཅིག་པར་སྐྲུན་བྱེད་བཞིན་འདུག་དེ་རིང་ང་ཚོས་བོད་ནང་གི་དུས་དེབ་གསར་རྙིང་མང་པོ་ཅིག་ལྟ་ཀློག་བྱ་ཐུབ་ས་གི་བོད་མེ་ག་ཛིན་ཞེས་པ་གི་སྐོར་ཆས་གསར་བ་ཞིག་ངོ་སྤྲོད་བྱ་རྒྱུ་ཡིན། འདི་ནི་བོད་ནང་ནས་བཟོས་པ་གི་སྐོར་ཆས་ཤིག་ཡིན་རྐྱེན། བཀག་རྒྱ་སོགས་གང་ཡང་མེད་པ་གི་ཐོག་ནས་ཁ་པར་ནང་ཕབ་ལེན་གི་ཐོག་ནས་ལྟ་ཀློག་བྱ་ཐུབ་ཀྱི་འདུག་གངས་ལྗོངས་བོད་ཡིག་དུས་དེབ་ཀུན་བཏུས་ཞེས་པ་འདི་ཉི་གཞོན་བོད་ཡིག་དྲ་བས་གསར་སྤེལ་བྱས་འདུག་འདི་ཕབ་ལེན་བྱེད་དུས་སྐབས་ལ་BO Magazines་ཞེས་བྲིས་ན་སྐོར་ཆས་བཙོང་ས་ནས་རྙེད་ཐུབ། འདིའི་ནང་དུ་བོད་ནང་གི་སྦྲང་ཆར་དང་མི་རིགས། གངས་དཀར་རི་བོ། གངས་ལྗོངས་ཉི་གཞོན། བོད་ཀྱི་སློབ་གསོ། ཁ་བརྡ་བཅས་དུས་དེབ་མང་པོ་ལ་ལྟ་ཀློག་བྱ་ཐུབ་ཀྱི་འདུག་གལ་ཏེ་ཁྱེད་རང་ད་དུང་ཡང་དུས་དེབ་ཀྱི་སྟེང་གི་རྩོམ་རིག་ལ་ལྟ་འདོད་མཁན་ཅིག་ཡིན་ན། བོད་ནང་གི་གསར་རྙིང་དུས་དེབ་མང་པོ་ཞིག་མཉེན་ཆས་འདི་བརྒྱུད་དེ་ལྟ་ཀློག་བྱ་ཐུབ་ཀྱི་འདུག་དེ་ནས་རྒྱ་ནག་དམར་ཤོག་ཚོགས་ཆེན་ཐེངས་19་པ་དེ་ཚོགས་ཡུན་ལ་རྒྱ་ནག་ནང་དྲ་ལམ་དམ་དྲག་སྔར་ལས་ཤུགས་ཆེན་པོ་བྱུང་ཡོད་པ་དེ་ཚང་མས་ཤེས་གསལ་རེད། བོད་མི་ཚོས་བཀོལ་སྤྱོད་ཆེན་པོ་བྱེད་ས་གི་སྐད་འཕྲིན་དང་མཛེས་བརྙན་སོགས་ཀྱང་བཀག་སྡོམ་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་བཞིན་དམར་ཤོག་ཚོགས་ཆེན་ཐེངས་19་པ་གི་སྐབས་སུ་ཚོགས་ཆེན་དེ་དང་འབྲེལ་བ་གི་དྲ་ལམ་གྱི་བོད་མིའི་འདྲ་པར་དང་གནས་ཚུལ་ཁ་ཤས་ཅིག་ལ་ང་ཚོས་མཉམ་དུ་ལྟ། ཉེ་ཆར་རྒྱ་ནག་གི་གསར་འགྱུར་ཁག་ཏུ་བོད་ཀྱི་ས་ཆ་ཁག་ན་བོད་མི་མང་ཚོགས་ཀྱིས་ཚོགས་ཆེན་གྱི་ཐད་གཏོང་ལ་ལྟ་བཞིན་ཡོད་པ་ཞེས་བོད་ཀྱི་ཡུལ་ལུང་གང་ས་གི་རོང་འབྲོག་མང་ཚོགས་དང་གྲྭ་བཙུན་གྱི་སྡེ། སློབ་གྲྭ་བ་དང་ལས་བྱེད་པ་བཅས་ཁྱོན་ཡོངས་ལ་རྒྱ་སྐད་གོ་མིན་ལ་མ་བལྟོས་པར་ཆུ་ཚོད་3་དང་སྐར་མ་20་ལྷག་ཅན་གྱི་ཞི་ཅིན་ཕིན་གྱི་རྒྱ་སྐད་གཏམ་བཤད་དེར་ཉན་དུ་བཅུག་ཡོད་པ་མཐོང་རྒྱུ་འདུག་ཡང་བོད་མི་མང་ཚོགས་ཀྱིས་ཏང་ལ་བློ་སེམས་དཀར་པོ་སྟོན་ཆེད་རང་གི་མེས་པོས་བཞག་པའི་མེ་མདའ་ཉེན་རྟོག་པ་ལ་དང་བླངས་ཀྱི་ཐོག་ནས་རྩིས་སྤྲོད་བྱས་པ་རེད་ཅེས་རྒྱ་ནག་གཞུང་འབྲེལ་གསར་འགྱུར་ཞིག་ཀྱང་སྤེལ་འདུག་ཡིན་ན་ཡང་བོད་མི་ཚོ་ཧ་ལས་དགོས་བྱུང་བ་ནི། མཚོ་སྔོན་གྱི་ཕྱོགས་བླ་མ་སྒར་བ་ཞེས་པ་ཞིག་གིས་རང་གི་དགོན་པ་ལ་ཏང་གི་ཚོགས་ཆེན་ལེགས་པོ་ཡོང་བའི་བཀྲ་ཤིས་སྨོན་འདུན་ལ་བསང་གསོལ་བྱེད་དུ་བཅུག་ཡོད་པ་དེ་རེད། གཞན་ཡང་བོད་ཁུལ་གྱི་མི་མང་འཐུས་མི་ཡིན་ཞུ་མཁན་ཚོས་སྔོན་མ་པགས་རིགས་གྱོན་པར་བོད་མི་ཚོས་དྲ་ལམ་ནས་སྐྱོན་བརྗོད་ཆེན་པོ་བྱས་པ་དེ་ལྟར། ད་ཐེངས་པགས་རིགས་གྱོན་མཁན་མང་པོ་མེད་ཀྱང་འཐུས་མི་བུད་མེད་ཅིག་གིས་སྲམ་གྱིས་བརྒྱན་པའི་གྱོན་ཆས་གྱོན་པ་མཐོང་རྒྱུ་འདུག་ཡང་ཐད་གཏོང་ལ་ལྟ་མཁན་གྱི་མངའ་རིས་ས་ཆ་གི་བོད་མི་ཚོས་ཀྱང་པགས་རིགས་གྱོན་ཡོད་པ་མཐོང་རྒྱུ་འདུག་དེ་ནས་ཉེ་ཆར་བོད་མི་མང་སྤྱི་འཐུས་གྲོས་ཚོགས་ར་བ་གི་སྤྱི་འཐུས་ཤིག་གི་གཏམ་སྤྱོད་ལ་མི་མང་གི་ཁྲོད་དུ་བསམ་ཚུལ་འདྲ་མིན་སླེབས་ཤིང་། ལྷག་པར་དུ་གནད་དོན་འདི་ལ་དམིགས་ཏེ་ངོ་དེབ་དྲ་ཚིགས་སོགས་སུ་ཆེད་དུ་དྲ་ངོས་སྒོ་འབྱེད་ཀྱི་ལས་འགུལ་སྤེལ་བཞིན་པ་མ་ཟད། སྤྱི་འཐུས་དེའི་གཏམ་སྤྱོད་ལ་ལེགས་ཉེས་གཉིས་ཆ་གི་བསམ་ཚུལ་བཤད་མཁན་དྲ་ལམ་དུ་ཧ་ཅང་མང་པོ་འདུག་ཉེ་ཆར་བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་གྲོས་ཚོགས་སུ་གཏམ་བཤད་བྱས་པ་ལ་སྤྱི་ཚོགས་ཀྱི་ཁྲོད་དུ་གླེང་སློང་སྣ་ཚོགས་བྱུང་ཞིང་། ངོ་དེབ་དྲ་ཚིགས་སུ་རྩ་དོན་གླེང་ཞེས་པ་ཞིག་ཡོད་པ་དེའི་ནང་དུ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་བཟང་སྤྱོད་ཀྱི་དགོངས་ཞུ་བྱ་དགོས་ཚུལ་ཡིག་ངག་གཉིས་ཆ་ནས་ལས་འགུལ་སྤེལ་སོང་བ་མ་ཟད། ཉེ་ཆར་གཞུང་འབྲེལ་མིན་པ་གི་ཚོགས་པ་གཉིས་ཀྱིས་ཀྱང་དེ་མཚུངས་ཀྱི་གསལ་བསྒྲགས་ཤིག་སྤེལ་བ་བཅས་ལས། ངོ་དེབ་དྲ་ཚིགས་སྒང་དུ་གནད་དོན་འདིའི་ཐད་ལ་བསམ་ཚུལ་འདྲ་མིན་བཤད་མཁན་འདུག་ཡང་བསྟན་པ་ཡར་འཕེལ་ལགས་ལ་རྒྱབ་སྐྱོར་བྱེད་མཁན་གྱི་བོད་མི་ཡང་ངོ་དེབ་དྲ་ཚིགས་སྒང་དུ་མི་ཉུང་བ་ཅིག་མཐོང་རྒྱུ་འདུག་གང་ལྟར་གླེང་རྙོག་འདིའི་ཁྲོད་དུ་དྲ་དམངས་དང་པར་རྫུན་མ་བེད་སྤྱོད་བཏང་སྟེ་གླེང་རྙོག་ཇེ་ཆེར་གཏོང་མཁན་ཡང་མང་པོ་བྱུང་གི་ཡོད་པ་དྲ་ལམ་དུ་གནས་ཚུལ་སྤེལ་བཞིན་འདུག་དེ་ནས་ཉེ་བའི་ལོ་ཤས་ཀྱི་ནང་དུ་བོད་ཕྱི་ནང་གཉིས་སུ་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ནང་དྲ་ལམ་དུ་བརྩམས་སྒྲུང་འབྲི་མཁན་ཧ་ཅང་མང་པོ་བྱུང་གི་ཡོད་པ་དང་། ལྷག་པར་དུ་བོད་ནང་གི་བོད་མི་བརྩམས་སྒྲུང་འབྲི་མཁན་ཚོས་འབྲོག་མི་གྲོང་ཁྱེར་ཅན་ལ་བསྒྱུར་བཞིན་པའི་དཀའ་སྡུག་གི་གནད་དོན་དང་། དབྱར་རྩྭ་དགུན་འབུ་བརྐོ་མཁན་རྒྱ་རིགས་ཇེ་མང་དུ་འགྲོ་བཞིན་པ། ས་གནས་དཔོན་པོ་ཚོའི་སྤྱོད་པ་དང་རིག་གནས་གསར་བརྗེ་ལ་ཕྱིར་དྲན་བྱེད་པ། དེང་དུས་དང་སྲོལ་རྒྱུན་གདོང་གཏུག་བར་གྱི་བོད་མིའི་སེམས་ཁམས་ལ་སོགས་པ་གི་སྤྱི་ཚོགས་འཚོ་བ་བརྗོད་སྙིང་བཞག་སྟེ། བརྩམས་སྒྲུང་གི་ཁ་གྲངས་མང་པོ་ཅིག་དྲ་རྒྱའི་བརྒྱུད་ལམ་དུ་སྤེལ་བཞིན་པ་མཐོང་རྒྱུ་འདུག་མཆོད་མེ་རྩོམ་རིག་དྲ་བ་དང་ན་གཞོན་གསར་བ། བཙན་པོ། ལུག་ཚང་དཔལ་ཡོན་ལ་སོགས་པ་གི་དྲ་ཚིགས་ཀྱི་ངོས་སུ་བོད་ཀྱི་ན་གཞོན་རྩོམ་འབྲི་བ་ཚོས་རང་གི་མཐོང་ཐོས་མྱོང་གསུམ་གྱིས་བོད་མིའི་སྤྱི་ཚོགས་དང་འཚོ་བ། སེམས་ཁམས་བརྗོད་སྙིང་བྱས་ཏེ། བརྩམས་སྒྲུང་ཧ་ལས་པ་མང་པོ་མཐོང་རྒྱུ་འདུག་ལ། འཛུགས་སྐྲུན་དང་འཕེལ་རྒྱས་ཀྱི་འགྱུར་བའི་ཁྲོད་དུ་བོད་མི་ཚོའི་འཚོ་བ་དང་སེམས་ཁམས་གང་འདྲ་ཞིག་ལ་གདོང་ལེན་བྱ་དགོས་བྱུང་གི་ཡོད་པ་སོགས་རྒྱུས་ལོན་བྱ་ཐུབ་ཀྱི་འདུག་མདོ་དབུས་ཁམས་གསུམ་གྱི་བོད་མི་ཚོས་བརྗོད་གཞི་གཅིག་གི་སྟེང་ལ་སྒྲུང་གི་རྣམ་པ་དང་ནང་དོན་མི་འདྲ་བ་གི་བརྩམས་སྒྲུང་ཡང་མང་པོ་མཐོང་རྒྱུ་འདུག་དཔེར་ན། བོད་ཡུལ་དུ་ཉེ་བའི་ལོ་ཤས་ཀྱི་རིང་ལ་དབྱར་རྩྭ་དགུན་འབུ་ནི་བོད་མིའི་འཚོ་རྟེན་གཙོ་བོ་ལ་འགྱུར་བཞིན་པ་དང་འབྲེལ་བ་གི་བརྩམས་སྒྲུང་ཡིན་ན་ཡང་འདི་འདྲ་མང་པོ་ཅིག་མཐོང་རྒྱུ་འདུག་དེ་ནས་མི་ལོ་20་ལྷག་ལ་བརྩམས་སྒྲུང་སྣ་མང་བྲིས་མྱོང་བ་གི་རྩོམ་པ་པོ་ཀླུ་སྨྱོན་ལགས་ཀྱིས་བརྩམས་སྒྲུང་གི་སྤུས་ཀ་ལ་མ་བལྟས་པར། ད་ལྟ་བོད་ནང་གི་ན་གཞོན་ཚོས་འབྲི་བཞིན་པ་གི་བརྩམས་སྒྲུང་ལ་བལྟས་པ་ཡིན་ན། བོད་སྤྱི་ཚོགས་ཧྲིལ་བོ་ལ་རྒྱུས་ལོན་ཡག་པོ་ཅིག་བྱ་ཐུབ་པ་གི་སྐོར་ནས་དྲ་སྣང་གི་བོད་ལ་འདི་ལྟར་ངོ་སྤྲོད་གནང་སོང་། ཨོ་ད་ང་ལ་མཚོན་ན་ཕ་ཡུལ་ནས་ད་ཕ་ཡུལ་དང་ཁ་བྲལ་ནས་ལོ་24་ནང་ཞིག་རེད། ད་དང་པོ་གི་ལོ་ཁ་ཤས་དེ་ལ་ཡི་གེ་བསྐུར་ནས་ཕར་ཚུར་ད་སྐད་ཆ་བཤད། ཕ་མ་གི་གནས་ཚུལ་དྲི་ཡ་དེ་འདྲ་རེད། ད་ཡི་གེ་དེ་ཚོ་ཅིག་ཟླ་བ་ལྔ་དྲུག་ནང་ལ་ལན་ཅིག་འབྱོར་མི་འབྱོར་རེད། ད་དེ་སྐབས་དེ་ལ་ཡི་གེ་དེ་ལ་ཤོག་གཉིས་གསུམ་ཅིག་རེད། ད་དེ་རྗེས་སུ་དེ་ལ་ཨ་ནི་ཅིག་གཞུང་འབྲེལ་གི་དྲ་ཚིགས་དེ་ཚོ་ལ་ཕར་ཉན། དེ་ཚོ་ལ་ཕར་ལྟ་ནས་ཡང་ཕ་ཡུལ་གི་འཚོ་བ་གི་འགྱུར་ལྡོག་དེ་ཅིག་ད་དེ་རྗེས་དེ་ལ་ཅིག་སོ་སོ་སྒེར་པ་གི་གཉེར་བའི་དྲ་ཚིགས་ད་མཚོ་སྔོན་པོ་བོད་ཡིག་ཟིན་བྲིས་ཟེར་བ་འདྲ། སང་དོ་དྲ་ཚིགས་ཟེར་བ་འདྲ། མཆོད་མེ་དྲ་ཚིགས་ཟེར་བ་འདྲ། དེ་ཚོ་སྒང་ལ་ཡང་སྤྱིར་བཏང་བཅར་འདྲི་ཚུལ་དུ་ཡོད་པ། ཡང་མིན་ན་བརྩམས་སྒྲུང་། ཡང་མིན་ན་སྙན་ངག་ཡང་མིན་ན་འབོལ་རྩོམ། ཨོ་ཡང་མིན་ན་ཡིག་སྐུར་ཟིན་ཐོ། ཡང་མིན་ན་ཉིན་ཐོ། དེ་འདྲ་གི་ལམ་ནས་ཡང་བོད་མིའི་འཚོ་བ་དེ་འགྱུར་ལྡོག་ག་འདྲ་ཅིག་འགྲོ་གི་ཡོད་པ་དེ་སྟོན་པ་མང་པོ་ཅིག་མཐོང་བསྡད་ཀྱི་འདུག་དེའི་ནང་དུ་ནས་ད་ལྟ་ཅིག་རྩོམ་པ་པོ་གྲགས་ཅན་སྒྲུང་རྩོམ་པ་གྲགས་ཅན་ལྷ་བྱམས་རྒྱལ་ཟེར་བ་ཅིག་གིས་ད་པེ་ཅིང་གི་བོད་མིའི་འཚོ་བ་ཟེར་བ་ཅིག་བྲིས་ཡོད་པ་རེད། ད་ལོ་ཤས་སྔོན་འདྲ་ཅིག་རེད། ད་དེ་ཡིན་ན་དཔེ་ཚབ་མཚོན་རེད་ཤག་བོད་པ་གི་སྤྱི་ཚོགས་ཀྱི་འཚོ་བ་དེ་སྟོན་པ་དེ་ཡིན་ནི་ཅིག་རྩོམ་ཡིག་ཡག་ཤོས་ཤིག་རེད་ཤག་ག་སོ་འབྲོག་པ་དེ་ཞིང་བ་ཆགས། ཞིང་བ་དེ་དེ་ནི་ཕར་གྲོང་གསེབ་དང་དེ་ནི་ད་གྲོང་རྡལ་ད་ཅིག་ཡོད་རེད་བ། འཚོ་བ་གི་ད་ཅིག་འགྱུར་བཅོས་མང་པོ་ཅིག་ཨ་ནི་ཆགས་ཀྱི་ཡོད་བ། ད་དེའི་བར་དེ་ལ་ཅིག་བོད་མི་རིགས་འདི་ཨ་ནི་སེམས་ཁམས་དང་ད་འཚོ་བ་དང་རིག་གཞུང་དང་ད་ཅིག་ཆ་ཚང་འགྱུར་བ་ཐེབས་འགྲོ་གི་ཡོད་བ་ཅིག་ཡོད་རེད་བ། ད་འོ་ད་དེ་ཚོ་མཚོན་པ་དེ་ལ་ད་ལྟ་ལྷ་བྱམས་རྒྱལ་གྱི་བརྩམས་ཆོས་དེ་འདྲ། དེ་ནས་ཅིག་དྲ་ཚིགས་མང་པོ་ཅིག་ལ་དེ་བརྩམས་སྒྲུང་དེ་ཡོག་དེ་ལ་ཡང་ཅིག་སོ་སོ་གི་བསམ་ཚུལ་བརྗོད་ཐུབ་པ་གི་ཡང་ཅིག་བརྗོད་ས་གི་ཅིག་ས་ཆ་སྟོང་པ་ཅིག་ཡོད་བ། དེ་ལ་བསམ་ཚུལ་བརྗེ་རེས་འདྲ་བོ་བྱས་ན་ར་འགྲིག་གི་འདུག་འོ་དེ་འདྲ་བྱས་ནས་ཅིག་རྩོམ་པ་པོ་མང་པོ་ཅིག་གི་བརྩམས་སྒྲུང་དེ་ལྷག་པར་དུ་ཅིག་མི་རིགས་ཀྱི་འཚོ་བ་དངོས་གནས་འབུར་དུ་ཐོན་པ་མཚོན་པ་དེ་འདྲ་གི་བརྩམས་སྒྲུང་ཡོད་ན་དྲ་ལམ་དུ་འཇོག་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཁྱད་པར་དུ་བོད་ནང་ལོགས་ཀྱི་ཨ་ནི་དྲ་ཚིགས་ནང་བཞག་ཡིན་ན་བོད་ཕྱི་ལོགས་ནས་ལྟ་ཐུབ་ཀྱི་འདུག་བ། སྤྱིར་བརྩམས་སྒྲུང་ལ་རྟོག་བཟོ་དང་སྒྱུ་འཕྲུལ་རིང་ལུགས་ལ་སོགས་པ་གི་འབྲི་ཐབས་སྣ་ཚོགས་ཡོད་ཀྱང་། མཐར་གཏུགས་ན་བརྗོད་སྙིང་ཕལ་ཆེ་ཤོས་ལས་ད་ལྟའི་བོད་ནང་གི་བོད་མིའི་ཉིན་རེའི་འཚོ་བ་གི་ནང་གི་བསམ་བློ་དང་སེམས་ངལ་མང་པོ་ཞིག་མཐོང་ཐུབ་བཞིན་འདུག་དཔེར་ན་འབྲོག་སྡེ་གྲོང་ཁྱེར་ཅན་ལ་བསྒྱུར་བཞིན་པ་གི་ཁྲོད་དུ་མང་ཚོགས་ཀྱི་ཁྲོད་བསམ་ཚུལ་མ་མཐུན་པ་གཉིས་བྱུང་སྟེ་བོད་མི་ནང་ཁུལ་ལ་འགལ་ཟླ་བྱུང་བཞིན་པ། ས་གནས་སྲིད་གཞུང་གི་གཞུང་འབྲེལ་དཔོན་པོ་ཚོའི་ཚུལ་མིན་དང་ལྐོག་ཟའི་གཡོ་ཇུས། བུད་མེད་ཚོའི་འཕྲོད་བསྟེན་ལ་དཀའ་ངལ་གང་ཡོད་པ་སོགས་མང་པོ་ཞིག་རྒྱུས་ལོན་བྱ་ཐུབ་ཀྱི་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བསོད་ནམས་སྟོབས་རྒྱལ་དང་འབྲོང་རྫི་ཞེས་པ་གཉིས་ཀྱིས་མཇལ་བ་ཡིན་ན་བསམ་བྱུང་ཞེས་པ་གི་རྐྱང་གཞས་ཤིག་དྲ་ལམ་དུ་འགྲེམས་སྤེལ་བྱས་ཡོད་པ་དེར་མཉམ་དུ་ལྟ། གང་སོང་ཕྱིར་ལ་ཕེབས་དུས། གང་སོང་ཕྱིར་ལ་ཕེབས་དུས། དེ་སྲིད་གཟུགས་བཞིན་བརྗེད་བྱུང་། དེ་སྲིད་གཟུགས་བཞིན་བརྗེད་བྱུང་། ང་ནི་གངས་དཀར་ཏི་སེ། གངས་དཀར་ཏི་སེ། གངས་ཕྲུག་ཡིན་ན་བསམ་བྱུང་ཡེ། བླ་མ་ཕྱིར་ལ་ཕེབས་དུས། བླ་མ་ཕྱིར་ལ་ཕེབས་དུས། ཕོ་བྲང་དམར་པོ་མཛེས་སོང་། ཕོ་བྲང་དམར་པོ་མཛེས་སོང་། ང་ནི་ལྷ་སའི་གྲོང་གི། ལྷ་སའི་གྲོང་གི། མཇལ་བ་ཡིན་ན་བསམ་བྱུང་ཡེ། ཡ་མེད་གཞུང་ངའི་ཕོ་བྲང་དམར་པོ་དེ་མ་བརྗེད། བླ་མ་བཟང་པོ་དམ་ཚིག་བཟང་པོ་དེ་མ་དོར། ཕ་མེས་ཡོད་གི་ཞོ་རྒྱུན་བཟང་པོ་དེ་མ་དོར། མ་དོར་མ་དོར་ཨེ། གཞུང་གི་ལ་རྒྱ་མ་དོར། མི་རིགས་མ་དོར། གྲོགས་པོ་བཟང་པོ་གཅེས་སེམས་དེ་མ་དོར། བླ་མ་ཕྱིར་ལ་ཕེབས་དུས་ཕོ་བྲང་དམར་པོ་མཛེས་སོང་། ང་ནི་ལྷ་སའི་གྲོང་གི་མཇལ་བ་ཡིན་ན་བསམ་བྱུང་ཡེ། ང་ནི་ལྷ་སའི་གྲོང་གི་མཇལ་བ་ཡིན་ན་བསམ་བྱུང་ཡེ། ཐེངས་འདིའི་དྲ་ནང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་ནང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་ནང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།